དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། ལྟ་མཁན་གྲོགས་པོ་རྣམ་པ། ད་ལྟ་ཁྱེད་ཅག་གི་བསམ་གཞིག་གནང་བཞིན་པ་འདི་ཡིན་གྱི་ན། ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན། དགའ་སྤྲོའི་ཕོ་ཉ་རེད། དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་ནང་དུ་གདན་འདྲེན་ཞུས་པའི་སྐུ་མགྲོན་ཡིན་གྱི་ན། ཚང་མ་ས་ཆ་ཡོད་ནོ་གོ། བོད་ཀྱི་གཞས་མ་གྲགས་ཅན་རྒན་དབང་ཆེན་ལྷ་མོ་ལགས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་དེ་རིང་གི་དགའ་སྤྲོའི་ཕོ་ཉ་དབང་ཆེན་ལྷ་མོ་ཡིན་ཟེར་ཧ་ཟེར་ནས། ཀི་རིན་ཀི་རིན། ཨ་ལ་དེ་རིང་གི་འགོ་འཛིན་པ་ཁྱོད་རེད། དེ་ནས་དབང་ཆ་ཚང་མ་ཁྱོད་སྤྲད་ནས་ན་རྒན་ལགས། ཡ་ད་ང་འབྲེལ་རེད་ལ། རེད། ལགས་སེ་ལགས་སེ་རེད། ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་འདྲ་ཅིག་ཡིན་ན་ང་ཚོའི་ལས་རིགས་གཅིག་པའི་གི་གྲོགས་པོ་ནོར་བུ་ལགས་ཡིན། ཨ་ནི་མདོ་འཛིན་པ་རེད་ལ། ད་ང་ཚོའི་མདོ་འཛིན་ལས་རིགས་ནང་ནས་གླུ་དབྱངས་ལེན་མཁས་ཤོས་ཀྱི་གྲས་རེད། དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད་ནོར་བུ་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་ལགས། ཨོ་ཡ། ལགས་སེ་ལགས་སེ་རེད། ད་འུ་གཉིས་མདོ་འཛིན་འདྲ་ཅིག་ནི་མཉམ་པོ་མང་པོ་བཤད་མྱོང་ལེ་རེད། ངོ་མ་རེད། ཨ་ནི་ད་ན་ནིང་ལོ་2023་ལོ་ལ་ཟེར་གི་ར། རེད། ཁྱེད་རང་གི་ཆེད་སྒྲིག་ཟེར་དེ་གཉིས་པ། སྤུན་ཟླ་ཟེར་གྱི་དེ་འདྲ་པའི་བཤད་དེ། རེད་རེད་རེད། ཨ་ནི་སྤུན་ཟླ་ཟེར་གྱི་དེ་ཆེད་སྒྲིག་ཟེར་དེ་དེའི་ནང་གི་བརྗོད་དོན་གླུ་དབྱངས་རེད་གི་ལ། རེད་རེད་རེད། དགེ་རྒན་ཤེར་ལྟ་ང་གཉིས་མཉམ་ལས་ཡིན་རྒྱུ་གོ་ཏི། ཨོ་ལེ་ཨོ་ལེ། ཏི་རེད། ཆེད་སྒྲིག་དེའི་ནང་གི་ད་བརྗོད་དོན་གླུ་དབྱངས་འདྲ་བོ་རེད། ལགས་སེ། གླུ་དབྱངས་འདི་གི་ཚིག་ད་གདངས་འདྲི་ནི། གླུ་དབྱངས་འདིའི་ཚིག་རྩོམ་ནོ་ཡིན་ཚིག་གི་ང་ཆོ་སློབ་གྲོགས་ཟིག་གི་དཀར་ཆོས་ཟིག་གིས་སོ། དེའི་ཚིག་བརྩམས་ནི་རེད། དབྱངས་ཡིན་ཚིག་གི་དགེ་རྒན་ཡོན་ཏན་མགོན་པོ་གིས་བརྩམས་ནི། ལགས་དེ་མོ་ཟིག་རེད། ད་ནི་འདི་སྐོར་ནས་ཅིག་བཤད་རྒྱུ་ན་ཅིག་ད་གཞས་པ་ཞིག་ཡིན་པའི་ངོས་ཐད་ནས་ཟེར་དགོས་ནི་རེད། གཞས་པ་ཞིག་མ་ཟེར་ན་དགེ་རྒན་ཤེར་བསྟན་དང་མཉམ་དུ་ཟེར་ན་གླུ་ཟིག་ལེན་བསམ་རྒྱུ་གི་དེ་ཚང་མའི་རྨི་ལམ་ལྟ་བུ་རེད་ཟེར་དགོས་ནི་རེད། ལགས་སེ། ཟེར་ན་ལེན་བསམ་ནི། ད་ནི་དགེ་རྒན་ད་ལྷ་ན་གླུ་ཟིག་ལེན་བསམ་མི། དགེ་རྒན་ཡོན་ཏན་མགོན་པོ་དབྱངས་ཟིག་འབྲི་གི་བཞུགས། ད་ནི་ང་ཆོ་སློབ་གྲོགས་དེ་ནང་ང་ཚིག་ཟིག་ཁ་སྐོང་ཡི་ག་བཞུགས་དང་ཡིན། སྤུན་ཟླ་ལགས་ཟེར་རྒྱུ་གི་གླུ་དེ་དེ་ཡིན་འདྲ་བོ་ནི་དེ་མོ་ཟིག་རེད། ལགས་སེ་ལགས་སེ་ལགས་སེ། ཤེར་བསྟན་དང་མཉམ་ལས་ཡིན་རྒྱུ་ད་རེས་ཐེངས་དང་པོ། ཐེངས་དང་པོ་རེད། ལགས་སེ་ལགས་སེ། ཅི་འདྲི་འདུག་ཁོ་དང་། ད་ད་ལྟ་འདྲ་ཞིག་ནི་ང་ཚོ་ད་བོད་ཀྱི་གཞས་པ་གཞས་མ་མང་པོ་ཅིག་གི་ཤེར་བསྟན་དང་མཉམ་ལས་བཟོ་རྒྱུ་གི་གླུ་དབྱངས་ཡིན་ན་མང་པོ་ཅིག་རིག་རྒྱུ་གི། ཨ་ནི་ཁོ་ཚོ་དང་མཉམ་འབྲེལ་བཟོ་རེད་ད་བདེ་མོ་ཨང་གི། དྲང་མོ་བཤད་ན་ཆི་ཟིག་དགོས་ནོ་ད། རྒན་ལགས་ང་གཉིས་ཀ་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནས་འགྲོགས་འདྲིས་རྒྱུ་ཙི་གེ་མང་ནི་རེད། རེད་དེ་ར་གླུ་ལྷ་ན་ལེན་རྒྱུ་དེ་ད་ཐེངས་ཐོག་དང་པོ་རེད། དེའི་རྒྱུ་མཚན་གྱིས་དེའི་ངོ་ཐད་ནས་བཤད་ན་ཙི་གེ་ཟིག་ཅིག་རང་གི་བཟོ་མཚོན་གྱི་ན་ཅིག་ཙི་གེ་ཙབ་རྒྱུ་འདྲ་ཟིག་དགོས་ནོ་རེད། རེད། ཕྱོགས་གང་ཅི་ཐད་ནས་རྒན་ལགས་འདང་རྒྱུ་མ་རེད་བསམ་རྒྱུ་དེ་མོ་དེ་གི་ཅིག་གནོན་ཤུགས་འདྲ་འདྲ་ཡོད་གི། ལགས་སེ། ལྷག་པར་དུ་སྒྲ་ལེན་གོ་ནི་སྐབས་ད་དེ་གནོན་ཤུགས་འདྲ་མིན་སྣ་ཚོགས་ཡོད་གི། དེ་ནས་གླུ་བ་གླུ་མ་ཟིག་ན་ལྷག་པར་དུ་ཤེས་ཀྱི་རེད། ཡང་གཞན་པ་པོ་སྤྱི་ཚོགས་སྒང་ན་ཡོད་ནི་མྱི་ཟིག་ཡིན་ན་ད་ང་གཉིས་རང་གླུ་ཟིག་བླངས་བཞག་གོ་གི། སྤྱི་ཚོགས་སྒང་ཐོན་འདུག་གི་བསམ་རྒྱུ་མ་གཏོགས་དེའི་ལྟག་གི་རྒྱབ་ལྗོངས་གི་ཅིག་གཏམ་དེ་མང་ཟིག་མི་ཤེས་གི་རེད། དེ་ཐད་ནས་ཞིག་ཅིག་རང་གི་གནོན་ཤུགས་ཡོད་ཀྱི་འདྲ་དེ་མོ་རེད། ད་གང་ལྟར་གླུ་དབྱངས་དེ་ད་ལེགས་འགྲུབ་ཟེར་དགོས་ན་ཆོག་གི། གང་ལྟར་རྒན་ལགས་ཀྱི་ངོ་ཐད་ནས་ཅུང་ལེགས་འགྲུབ་བྱུང་བའི་སྒོ་འགྲམ་བཞག་ནི་དེ་མོ་ཟིག་རེད། ལགས་སེ་ལགས་སེ། དེ་ནས་གླུ་དབྱངས་དེ་བརྙན་ཕབ་དུས་ག་ན་ཕབ་སོང་ལ། བརྙན་ཕབ་དུས་ང་ཉ་མགོ་ལོག་སོང་ནས། མགོ་ལོག་གི་ད་དེ་སྐབས་དེ་རེད། ན་ནིང་ཟླ་བ་8་པའི་ནང་ཟིག་རེད། དབྱར་གི་རང་ཤེས་གི་ཆེས་སྐྱིད་གོ་དེ་སྐབས་ད་དེ་མགོ་ལོག་སོང་ཡིན། དེ་ནས་བརྙན་ཕབ་ནི་རེད། ལགས་སེ་ལགས་སེ་ལགས་སེ། སྒོམ་ངན་ལོང་ཁ་བྱང་འཛིན་ཐ་མལ་ལས། སྐྱོན་སྒྲིབ་བྲལ་ལྷ་ཡི་དགའ་ཚལ་དེ། གུ་ཡངས་པ་ནམ་མཁའི་རྒྱ་ཁྱོན་ཆེ། གྲོགས་ལ་དཔོན་འདི་བཤད་ན་ཅི་ཞིག་རེད། གྲོགས་ལ་དཔོན་འདི་བཤད་ན་ཅི་ཞིག་རེད། སྒོམ་ཨ་སྔོན་དྲོ་གཅིག་ཁོ་རྒྱ་ཡི། སྐྱོན་སྒྲིབ་བྲལ་དཔོན་འདི་མི་ཤེས་འདྲ། གུ་ཡངས་པ་དཔོན་འདི་སྙིང་སྟོབས། གྲོགས་སྤུན་ཟླ་ཨུ་གཉིས་མཛའ་བརྩེ། གྲོགས་སྤུན་ཟླ་ཨུ་གཉིས་མཛའ་བརྩེ། ཧེ་ཡ་རི་ཧེ། ཧེ་ཡ་རི་ཧོ། གངས་དཀར་རོ་སྲིད་པའི་རྒྱན་དུ་མཛེས། གཏན་འགྱུར་མེད་ས་ཡི་ཁྱོན་དུ་སྔོ། དེ་འགྱུར་མེད་གངས་རི་དཀར་རོ་ཚང་། གྲོགས་སྤུན་འདི་བཤད་ན་ཅི་ཞིག་རེད། གྲོགས་སྤུན་འདི་བཤད་ན་ཅི་ཞིག་རེད། མདོག་ལ་དཀར་པོ་གྲོ་ཆུ་ལྷག་བསམ་ཡིན། གཏམ་ལ་འགྱུར་མེད་སྤུན་ཟླའི་རང་ཚུགས་འདྲ། དུས་ལ་འགྱུར་མེད་སྤུན་ཟླའི་ནང་སེམས་ལོས། གྲོགས་ལ་སྤུན་ཟླ་གི་ངའི་མཛའ་བརྩེ་ཡིན། གྲོགས་ལ་སྤུན་ཟླ་གི་ངའི་མཛའ་བརྩེ་ཡིན། ཧེ་ཡ་རི་ཡེ། ཧེ་ཡ་རི་ལོ། ཆུ་དྭངས་མོ་སྤང་གི་རྒྱན་དུ་འཁྱིལ་ལེ། གཏིང་ཟབ་པ་རྒྱ་མཚོའི་རྗེས་སུ་འཇོ། རྒྱུན་རིང་བ་ས་གཞིའི་པང་དུ་རྩེ། གྲོགས་ལ་སྤུན་ཟླས་བཤད་ན་ཅི་ཞིག་རེད། གྲོགས་ལ་སྤུན་ཟླས་བཤད་ན་ཅི་ཞིག་རེད། ཆུ་བཟང་བོ་གྲོགས་ཀྱི་བརྩེ་སེམས་ཡིན། གཏིང་ཟབ་པ་སྤུན་ཟླའི་ཞེ་འདང་འདྲ། རྒྱུན་རིང་བ་སྤུན་ཟླའི་ཞེ་དུ་ལོ། གྲོགས་སྤུན་ཟླ་འུ་གཉིས་མཛའ་བརྩེ་ཡིན། གྲོགས་སྤུན་ཟླ་འུ་གཉིས་མཛའ་བརྩེ་ཡིན། ཧེ་ཡ་རི་ཡེ། ཧེ་ཡ་རི་ལོ། ཞེ་སྣང་བ་ནམ་མཁའི་ཁྱོན་ལྟར་ཡངས། སེམས་མཐུན་པ་གངས་རི་དཀར་རོང་འདྲ། གྲོགས་བརྩེ་བ་ཆུ་ཡི་རང་བཞིན་ལོ། གྲོགས་འུ་གཉིས་མི་ཚེ་སྤུན་ཟླ་ཡིན། གྲོགས་འུ་གཉིས་མི་ཚེ་སྤུན་ཟླ་ཡིན། ཧེ་ཡ་རི་ཡེ། ཧེ་ཡ་རི་ལོ། ཧེ་ཡ་རི་ཡེ། ཧེ་ཡ་རི་ལོ། ལགས་སེ་ལགས་སེ། ད་སྤུན་ཟླ་འདྲ་ཅིག་ནི་ཁྱོད་ཀྱི་ཆེད་སྒྲིག་གཉིས་པ་གི་བརྗོད་དོན་གླུ་དབྱངས་རེད། དེའི་ནང་ལ་གླུ་ག་ཚད་ཡོད་ནི་རེད། གླུ་11་ཡོད་རེད། 11། ལགས་སེ་ལགས་སེ། གླུ་དབྱངས་11་དེ་ད་ཚིག་གདངས་ཟེར་རྒྱུ་མིན་གི་ཚང་མ་རྩོམ་དེ་འདྲའི་བཟོ་གི་རེད། དཀའ་ལས་མང་པོ་ཡོད་རྒྱུ་ར། དཀའ་ལས་མང་པོ་ཡོད་རེད། ད་ལྟ་དྲང་མོ་བཤད་ན། གཞས་པ་གཞས་མ་ཟིག་གི་ཆེད་སྒྲིག་ཟིག་བཟོ་དགོས་ན་ངོ་མ་དེ་ཞིག་དཀའ་ལས་ཧ་ལས་པ་ཡོད་ནི་རེད། ལགས་སེ། ཡང་ད་ལྟ་བཤད་པ་ཨ་ན་མ་ན་རེད། མང་ཟིག་གི་སྤྱི་ཚོགས་སྒང་ན་ཡོད་ནོ་ཅིག་ཉན་མཁན་མང་ཟིག་གི་དེའི་རྒྱབ་ལྗོངས་གི་གནད་དོན་མང་ཟིག་དང་དཀའ་ཁག་མང་ཟིག་རིག་གོ་ནི་མ་རེད། མཐོང་གོ་ནི་མ་རེད། མ་གཏོགས་ཏག་ཏག་བཤད་ན་གླུ་བ་གླུ་མ་ཟིག་གི་ཆེད་སྒྲིག་ཟིག་ཧེ་རྒྱུ་འདི་ཞིག་ཅིག་ཆེད་ལས་གི་ཐད་ནས་ཟིག་དགོས་ནོ་རོ། ཅིག་ཕུན་སུམ་ཚོགས་པ་སྣ་མང་རང་བཞིན་གི་སྒོ་ནས་ཧེ་དགོས་ན་དཀའ་ལས་ཧ་ཅང་ཆེན་པོ་རྒྱག་དགོས་ནི། ལགས་སེ། ཡང་ཅིག་དེ་སྟབས་བདེ་རང་བཞིན་ན་ཡོད་ནི་རེད། ཅིག་གཞས་མང་ཟིག་བསྐྱར་ལེན་ཞོག་རྒྱུ་འདྲ་འདྲ། ད་མི་དེ་རོལ་མོ་ར་མི་བཟོ་ཡ་གཞན་གི་རོལ་མོ་བཟོ་ཞོག་རྒྱུ་ནང་སོང་ར་བླངས་ཞོག་རྒྱུ་འདྲ་འདྲ། དེ་ཡིན་ན་ཡང་ཅིག་སྟབས་བདེ་རང་བཞིན་ན་ཡོད་ནི་རེད། ད་གང་ལྟར་ད་རང་གིས་མཚོན་རྒྱུ་ན་རང་གི་ཅིག་ནུས་པ་ཡོད་ཚད་གི་སྒོ་ནས་ཟེར་དགོས་ནོ་རོ། གཞས་གི་གདངས་ཡིན་ན་ཆོག་གི། ཚིག་ཡིན་ན་ཆོག་གི། རོལ་མོ་ཡིན་ན་ཆོག་གི། ཚང་མ་ཅིག་གསར་རྩོམ་གི་རང་བཞིན་གི་ཕྱོགས་ཅིག་ཕྱོགས་ཨེ་ཐུབ་ཐུབ་འདྲ་འདྲ་ཡིན། ད་རང་གི་ནུས་པ་དང་བསྟུན་ནས་འགྱོ་དགོས་གི་རེད། རེད། དེ་ཡིན་ན་ཆེད་སྒྲིག་འདི་གི་ལ་ཁ་ནས་ཡིན་ན་ཞིག་དངོས་ཤུགས་བརྒྱུད་གསུམ་ཕྱོགས་གང་ཅིའི་ཐད་ནས་ད་རང་གི་འདྲ་མཚོན་ན་ཞིག་དཀའ་ལས་འདྲ་འདྲ་བརྒྱབ་པ། ལགས་སེ། དེ་གི་ལྷག་པར་དུ་ལོ་ཟིག་ག་ཡུལ་ཟིག་ག་དེ་བ་ར་གླུ་མ་བླངས་ཟིག་རེད། ཐོག་མར་ཡིན་ན་ཅིག་གཞས་པ་ཟིག་གི་གཟུགས་སུ་གྲུབ་པའི་ད་ ནོར་བུ་ལགས། ཡོང་ཟིག་ཨོ་ཡ། དེ་ཡོང་ཟིག་དེ་བ་ནི་ལས་གང་ང་ཞིག་དེ་ནི་གླུ་འདྲ་འདྲ་ཨོ་ཡ། མདོ་འཛིན་པ་འདྲ་འདྲ་ཡིས་དེ་ནི་གླུ་མ་བླངས་བསྡད་ནོ་དེའི་བརྒྱུད་རིམ་གི་ཁྲོད་ནས་ད་ཅིག་རང་གི་ནུས་པ་དང་ཤུགས་ཇེ་ཡོད་གི་སྒོ་ནས་ཆེད་སྒྲིག་འདི་ཕྱོགས་ཤུགས་འདྲ་འདྲ་བཏོན་ཟེར་གོ་ནོ། ལགས་སེ། དེ་མིན་ཡ་ད་ར་ད་གང་ལྟར་དུ་ཉན་པ་པོ་ཡིན་ན་ཆོག་གི། སོ་སོའི་སེམས་ཁམས་དང་མཐུན་མི་མཐུན་འདྲ་མིན་སྣ་ཚོགས་ཡོད་རྒྱུ་རེད། ང་རང་གིས་མཚོན་གྱི་ན་ཆེད་སྒྲིག་འདི་གི་ལ་ཁ་ནས་ལོ་འདི་མི་ཟ་གླུ་མ་བླངས་ནོ་དེ། ད་ཉན་པ་པོ་ཚང་མ་ལ་ང་སྔར་བཞིན་གཞས་པ་ཟིག་གི་གཟུགས་སུ་གྲུབ་པའི་གླུ་ལེན་གི་ཡོད་ཟེར་རྒྱུ་གི་རྣམ་འགྱུར་ཙམ་བསྟན་ནི་ཡིན། ལགས་སེ། དེ་མི་རེད་ག་ལགས། ལགས་སེ་ལགས་སེ། ད་འདི་ནང་གི་གླུ་11་དེ་ལོ་ག་ཚད་ལ་ཁྱོས་གྲ་སྒྲིག་བཟོས་ལེ་རེད། ད་ཚིག་གདངས་རོལ་མོ་ལེན་གི་རེད། སྒྲ་ཕབ་གི་རེད། རེད་རེད་རེད། བརྙན་ཕབ་གི་ར། ད་ར་ད་དེ་ངོ་མ་དཀའ་མོ་རེད། དཀའ་མོ་ཡིན་ནི་རེད། ད་ཕལ་ཆེར་ལོ་གཉིས་གསུམ་དེ་མོ་ཟིག་ག་གྲ་སྒྲིག་ཟིག་ལགས་སེ། དྲང་མོ་བཤད་ན་ལོ་གཉིས་གསུམ་ཟིག་གི་ནང་ཆེད་སྒྲིག་ཟིག་འགྲུབ་འགྱོ་དགོས་ཟེར་ན་ད་ཁྱོད་བོད་གི་གཞས་པ་གཞས་མ་ཟེར་ན་ཕལ་ཆེར་དེ་རེད་མ་གཏོགས་ཅིག་ཚད་ལྡན་གི་རྒྱལ་སྤྱིའི་རང་བཞིན་གི་དེ་མོ་གླུ་བ་གླུ་མ་ཡིན་ན་ཆེད་སྒྲིག་རེ་ལོ་10་ཁ་ལས་དགོས་ནོ་དེ་མོ་ཡོད་གི་རེད། རེད་ཡོད་གི་རེད། ད་ཡང་ཨ་ཆོ་དེ་ཡང་ཁོར་ཡུག་ཟེར་རྒྱུ་མེད་གི། དེ་ཚ་ཐིག་དུ་མེད་གི། ད་གང་ལྟར་ད་ཅིག་ལོ་གཉིས་གསུམ་ཟིག་གི་བའི་འདྲ་འདྲ་སྤྱད་དེ་རང་གི་ནུས་པ་གི་འདང་ཚོད་གི་ཆ་རྐྱེན་ཡོད་ཚོད་གི་སྒོ་ནས་དེ་ཡོང་ཟིག་ལགས་སེ་ལགས་སེ་ལགས་སེ། ད་འདིའི་ནང་ལ་གླུ་ཡང་ཁོ་རང་གདོང་ལེན་ཟེར་རྒྱུ་འདྲ་དམངས་གླུ་ཟེར་རྒྱུ་འདྲ་འདྲ་མིན་སྣ་ཚོགས་ཡོད་རྒྱུ་རེད། རེད་གླུ་11་ནང་ལ། གླུ་11་གི་ནང་ན་དེ་གི་ད་ཅིག་གླུ་དབྱངས་གི་རིགས་དང་དེ་ནས་རྡུང་ལེན་གི་རིགས། ཅིག་རིགས་སྣ་གཉིས་འདྲ་འདྲ་ཟིག་ཡོད། ལགས་སེ་ལགས་སེ། སྤང་འགྱོ། ང་ཡི་མཛེས་སྡུག་གི་ཕ་ཡུལ་ལ། དགུང་ང་སྔོན་དབྱངས་སུ་བརྗིད་པའི་སྤྲིན་དཀར། གཡང་དཀར་ལུག་ཁྱུ་ཐང་མར་བརྡལ་འདྲ། ཧོར་མོན་ཁ་ཤིའི་སྔོན་མོ། བོད་ཡུལ་ཤེ་ཆུང་འཇོལ་མོ། ལྷུན་ཆགས་གངས་རིའི་གཟི་འོད་རྣམ་པར་འཕྲོ། རྟ་མཆོག་གོང་དུ་ཞོན་པའི་ནོར་འཁྲིད་གཞོན་ནུའི་གླུ་གཞས་སྙན་མོ་ཕྱོགས་བཞིར་ཁྱབ་སོང་། ཨ་ཧ་སྤང་ལྗོངས། ཨ་ཧ་ཕ་ཡུལ། ཁྱེད་ལ་དྲི་ངད་ལྡང་བའི་འོ་དྲི་ཡོད་ལ། ཁྱེད་ལ་སྔར་བྱུང་གི་མཛེས་སྡུག་གཏམ་རྒྱུད་ཡོད། ཕ་ཡི་སྤང་ལྗོངས། ང་ཡི་མཛེས་སྡུག་གི་ཕ་ཡུལ་ལ། དགུང་ང་སྔོན་དབྱངས་སུ་བརྗིད་པའི་སྤྲིན་དཀར། སྤང་ལྗོངས་སྔོན་མོར་རྟ་མཆོག་བང་རྩལ་ངོམ་འདྲ། ཤ་ཤེད་རྒྱས་པའི་ནོར་ལུག་ཕྱུགས་རྫི་གཞོན་ནུའི་གཞས་ཆུང་། ལྷུན་ཆགས་གངས་རིའི་གཟི་འོད་རྣམ་པར་འཕྲོ། རྟ་མཆོག་གོང་དུ་ཞོན་པའི་ནོར་འཁྲིད་གཞོན་ནུའི་གླུ་གཞས་སྙན་མོ་ཕྱོགས་བཞིར་ཁྱབ་སོང་། ཨ་ཧ་སྤང་ལྗོངས། ཨ་ཧ་ཕ་ཡུལ། ཁྱེད་ལ་རལ་བ་ཅན་གྱི་མེས་པོ་ཡོད་ལ། ཁྱེད་ལ་གཟི་བྱིན་འབར་བའི་ལོ་རྒྱུས་ཡོད་ལ། ཨ་ཧ་ཧ། ཨ་ཧ་ཧ། ལགས་སེ་ལགས་སེ། རེད། ད་ངོ་མ་སྔ་མ་འདྲ་ཅིག་ནི་ངའི་གི་ངོ་ཤེས་རྒྱུ་གི་ནོར་བ་འདྲ་ཅིག་ནི་མདོ་འཛིན་པ་ཅིག་རེད། རེད། ད་དེ་གི་སྔན་འདྲ་ཅིག་ནི་ཡང་ཁྱོད་རང་གི་ཆེད་སྒྲིག་ཅིག་ཕུལ་མྱོང་ལེ་ཟེར། རེད་རེད་རེད། དེ་ནས་མདོ་འཛིན་ནི་ཤུགས་ཚད་དེ་གླུ་དབྱངས་ལེན་རྒྱུ་དང་མདོ་འཛིན་གཉིས་ལ་ཁྱད་པར་ཅི་འདྲ་འདྲ་གི། ཁྱད་པར་ལོས་ཡོད། གཅིག་མདོ་འཛིན་དགོས་འདྲ། གཅིག་གླུ་དབྱངས་ལེན་དགོས་འདྲ། གང་ལྟར། རེད། འདྲ་མཚུངས་ཀྱི་ཆ་ཆི་ཟིག་ཡོད་གི་ཟེར་ན། གང་བོད་སྐད་ཡིག་གི་ཐོག་ནས་ལས་ཀ་ལས་གོ་ནོ་འདྲ་འདྲ་ཟེར་གོ་ནོ་རེད། རེད། དེ་མོ་རེད། ད་གི་ཐོག་མར་མདོ་འཛིན་གི་ལས་རྐང་འདི་ཞུགས་གོ་དུས་ར། དྲང་མོ་བཤད་ན་ཁྱོད་ཚང་མ་དེ་རེད། དགེ་རྒན་ཁྱེད་ཆོ་ལྟ་བུ་ཡིན་གྱི་ན་མི་ཤེས་མ་གཏོགས། ང་ཆོ་འདྲ་ཡིན་གྱི་ན་མདོ་འཛིན་གི་ལས་རྐང་འདི་ཞུགས་ན་དྲང་མོ་བཤད་ན་ཆེད་ལས་གི་རྣམ་པ་འདྲ་འདྲ། ད་ནི་ཆེད་ལས་གི་སློབ་གྲྭ་སོང་ནི་འདྲ་འདྲ། ཆེད་ལས་གི་དགེ་རྒན་བསྟེན་ནི་འདྲ་འདྲ་རྩ་ཉིད་ནས་མེད་ག། ངེད་ཚོ་གཅིག་པ་རེད། རེད། གཅིག་པ་གཅིག་རྐྱང་། དུས་ནས་དགའ་ཕྱོགས་ཟིག་གོ་ནོ་རེད། རེད་རེད་རེད། ཅིག་གི་དགའ་ཕྱོགས་ཟིག་གི་དེ་ལ་མ་ཡོང་ཡིན། ད་གི་མདོ་འཛིན་པ་རྒན་པ་དཔེར་བཏང་ན་ང་ཚོ་ཡིན་གྱི་ན་དགེ་རྒན་ནི། མཚོ་སྔོན་སྐད་རྒྱང་སྒྲོག་བརྙན་འཕྲིན་གི་དགེ་རྒན་ཚེ་མགོན་གི། ཨོ་རེད། བག་ཆགས་སོགས་ཤིག་གི་ཟམ་ནི་ཟིག་གོ་ནོ། ད་རང་གི་ཆུང་དུས་ནས་ཅིག་མྱིག་གི་ལྟ་ས་ཟིག་ད་ར། ཅིག་སེམས་གི་འཛིན་ཕྱོགས་གི་མདོ་འཛིན་པ་ཟིག་ཡོད་ག། རེད་རེད་རེད། ང་ཚོ་ཡིན་གྱི་ན་ཆུང་དུས་ནས་རྒན་ཚེ་མགོན་གི་མདོ་འཛིན་གི་དེ། མདོ་འཛིན་བྱེད་སྟངས་འདྲ་བོ་ཟིག་གོ་ནོ་རེད། རེད་རེད། ཞིག་གི་དགའ་ནས་དེ་མི་ཟིན། ད་ཁིར་གི་དེ་ལད་མོ་འདྲ་འདྲ་ཨེ་ཡོང་ཏག་ཏག་བལྟས་ཟིག་གོ་ག། རེད། ནམ་ཡིན་ན་གི་དུས་ཚོད་ངེས་མེད་དུ་དགེ་རྒན་ཚེ་མགོན་གི་མདོ་འཛིན་ཆེ་གི་དེ་དེ་ཞིག་གི་སློབ་སྦྱོང་འདྲ་འདྲ་ཡིན། དེ་ལབ་དུས་ཡིན། དེ་ལད་མོ་ཡིན། དེ་མོ་ཡོང་སྲིད། དེ་གི་མ་གཏོགས་ཅིག་གི་ཆེད་ལས་གི་སློབ་གྲྭ་དང་ཆེད་ལས་དགེ་རྒན་བསྟེན་དེ་མོ་མ་ཡོང་སྲིད། གང་ལྟར་དེ་གི་ད་རང་གི་དགའ་ཕྱོགས་རེད། དྲང་མོ་བཤད་ན། གཅིག་པ་རེད། གཅིག་པ་རེད། འུ་ཚོ་ཚང་མ་རང་གི་དགའ་ཕྱོགས་གཅིག་གི་ད་ལས་དང་བསོད་ནམས་འདྲ་གཅིག་གི་དེའི་ཐོག་ལ་ཁོ་ར་ཁོ་ར་ལྷུང་དེ་ལ་མ་གཞི་སོང་ནོ་དེ་མོ་ཟིག་རེད། རེད་རེད་རེད། དེ་མོ་ཟིག་རེད་ད་གི། གླུ་དབྱངས་ཡིན་ན་ཡང་ད་ཁྱོད་རང་གི་དགའ་ཕྱོགས་གཙོ་བོ་གཅིག་ལགས་སེ། གླུ་དབྱངས་ཡིན་ན་ར་ཆུང་དུས་ནས་ད། ཡང་ཆུང་དུས་ཆོ་ཡིན་ན་ང་ཆོ་འབྲོག་པ་ཡིན་ཚིག་གི་དེ་ཆུང་དུས་ནས་ཆོ་ཕ་མ་ལ་སོགས་གི་ནས་བཟུང་ཡིན་ཞིག་ཆུང་དུས་ནས་ཅིག་སྒྲ་སྙན་རྡུང་ལེན་ཟེར་གྱི་མེད་གི། དེ་མོ་དེ་ཉན་རྒྱུ་དགའ་ག་རེད་རེད་རེད། དེ་ཚིག་དེ་ཆོའི་བག་ཆགས་ད་དེ་ཆོའི་ཤུགས་རྐྱེན་གི་འོག་ནས་ཡང་གླུ་ལེན་རྒྱུ་དེ་དགའ་ཟིག་རེད། དེ་ཚ་ད་གང་ལྟར་ཚང་མ་དགའ་ཕྱོགས་རང་བཞིན་ཏག་ཏག་མ་གཏོགས་ཅིག་ཆེད་ལས་ཀྱི་རྣམ་པ་བུད་སོང་ནི་འདྲ་ཆེད་ལས་ཀྱི་ལམ་ཁ་ཞིག་བཞག་ནི་མེད་གི། རེད་རེད་རེད། གཅིག་པ་གཅིག་རྐྱང་རེད། ད་ང་ཚོ་ཚང་མ་མདོ་འཛིན་ཡིན་ནའང་འདྲ། ད་ད་ལྟ་འདྲ་བྱས་ན་ཁོ་ཚོ་ཆེད་ལས་ཀྱི་སློབ་གྲྭ་ནང་འགྲོ་ཐུབ་མཁན་ཟེར་དགོས་ར། བོད་ལྗོངས་སློབ་གྲྭ་ཡི་དེ་སོང་ལ་ཡོད་རེད་མ་གཏོགས། འུ་ཚོ་སྐབས་དེ་དུས་འདྲ་བྱས་ན་ད་ངོ་མ་རང་གི་སྦྱོང་རྒྱུ་བོད་ཡིག་དེ་འདྲ་བཟོ་ཡ་བརྩོན་འོང་དུས་ནི་ཆེད་ལས་ཀྱི་སློབ་སྦྱོང་རྒྱུགས་སྤྲད་དགོས་ན་ཡང་སྤྲད་ས་མེད་མཁན་འདྲ་ཅིག་ད་སྐབས་དེ་དུས་འདྲ་ཅིག་ནི་དེ་སྤྲད་རང་གི་སྤྲད་དགོས་ནའང་ཤ་ལས་མ་རེད། མདོ་འཛིན་ཟེར་རྒྱུ་དེ་ཕར་བཟོ་བཞག་ཆོག་ལེ་ཡིན་བསམ་གི་སོང་། ད་ད་ལྟ་འདྲ་ཅིག་ད་རེས་ངོ་མ་ཡང་ཆེད་ལས་ཟེར་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་གི། ཡིན་ན་ཡང་ད་ང་ཚོ་ཚང་མ་བསོད་ནམས་ཆེན་པོ་རེད། རང་གི་དགའ་ཕྱོགས་དེ་རང་གི་ལས་ཀ་ལ་འགྱུར་ཐུབ་རྒྱུ་དེ་ངོ་མ་དཔེ་མ་སྲིད་པ་གལ་ཆེན་པོ་རེད་གི་གོ། མི་ཚེ་གཅིག་ལ་ལས་ཀ་ནི་ལས་གི་རེད། དེ་ནས་རང་གི་དགའ་ཕྱོགས་ཀྱི་ལས་ཐུབ་རྒྱུ་དེ་དཔེ་ཁྱོད་རང་འདྲ་ཞིག་ནི་གླུ་ལེན་རྒྱུ་ལ་དགའ་རེད་ནི་ཆེད་དུས་གཉིས་ཕུད་ཚར་ལེ་རེད། མདོ་འཛིན་འདྲ་ཅིག་ནི་ངོ་མ་ད་ད་ལྟ་ཚང་མ་གི་ངོ་ཤེས་པའི་མདོ་འཛིན་པ་ཅིག་རེད། ད་རེས་ཆེད་སྒྲིག་གསལ་སྟོན་ནང་ལ་རྡུང་ལེན་ཅིག་ཡོད་ལེ་རེད། ཡོད་ནི་རེད། རེད་རྒན་ལགས། ལགས་སེ། བདུད་རྩི་རེད་ལ་མ་སོང་ཟེར་རྡུང་ལེན་ཅིག་ཡོད། ལགས་སེ། རྡུང་ལེན་འདི་ཕལ་ཆེར་གཅིག་གི་84་85ཟིག་ད་རྒན་རྡོ་རིག་གི། ང་གཅིག་གྲགས་དང་ངས་85ཟིག་ལས་བཞག་ད། ཕལ་ཆེར་རང་གི་ན་ཚོད་འདི་འདྲ་དུས་སྐབས་ཟིག་རྒན་ལགས་གི་བླངས་ཡོད་གི། ལགས་སེ། འདི་ཡིན་རྒྱུ་གོ་ངས་རྒན་ལགས་འདྲི་གི་ཡིན། ལྷ་ས་གི་དམངས་གཞས་ཟིག་རེད་ཟེར། ལྷ་ས་གི་དམངས་གཞས་དེ་རྒན་རྡོ་རིག་གི་ད་ཨ་མདོ་རྡུང་ལེན་གི་རྣམ་པ་འདྲ་འདྲ་ཡིས་བླངས་ཡོད་གི། དེ་གི་ངས་ར་ཏག་ཅིག་རང་བསྐྱར་ལེན་ཟིག་ནོ་དེ་མོ་ཟིག་རེད། ལགས་སེ། རྡུང་ལེན་འདི་ཡིན་གྱི་ན་དེ་རེད། རྡུང་ལེན་ལེན་རྒྱུ་འདི་ཡིན་ཟིག་གི་ཆི་ཟིག་ག་བླངས་ནི་ཡིན་ཟེར་ན། དྲང་མོ་བཤད་ན་རང་གི་གླུ་དབྱངས་ཀྱི་ལམ་ཁ་འདི་ཐོག་དང་གཞུག་གོ་དེ་ཆེས་བག་ཆགས་ཟེར་གོ་ནི་རེད། ཆེས་བག་ཆགས་ཟབ་ཤོས་དེ་རྡུང་ལེན་གྱིས་བཞག་འོང་ཟིག་ལགས་སེ། ཐོག་མར་རྡུང་ལེན་ནས་ཉན་ནས་ད་ཨོ་གླུ་བ་ཟིག་ག་འགྱུར་རྒྱུ་ཅིག་རེ་སྨོན་འདྲ་འདྲ་ཡིན་རྒྱུ་གི་ཐོག་དང་ཡོང་ས་བོ་དེ་རྡུང་ལེན། རྒན་བདུད་བྷེ་དང་རྒན་རྡོ་རེ། རྒན་དཔལ་མགོན་ལ་སོགས་པ་རྡུང་ལེན་ནས་ཉན་ནས་ཡོང་ཟིག་ལགས་སེ་ལགས་སེ། དེ་ནས་དག་ཅིག་རེད། དེ་ནས་ལྷག་པར་དུ་ཁ་ཉིན་གཉིས་ཀྱི་ཆེད་སྒྲིག་འགྲེམས་སྤེལ་ལ་ཁ་ནས་བཤད་ནོ་དེ་རེད། ང་ཨ་མ་འདྲ་ཟིག་གི་ན་ཆུང་དུས་ནས་རྡུང་ལེན་དང་སྒྲུང་དང་རྣམ་ཐར་དང་དེ་མིན་དེ་ཉན་གྱི་དགའ། ད་མོར་གི་གླུ་བླངས་ན་ཞིག་སྐད་ཡག་པ་ཅན་འདྲ། ད་གི་ཆུང་དུས་ངི་ཞིག་བག་ཆགས་གི་ཁྲོད་ན་ཞིག་བརྗེད་རྒྱུ་མེད་ཀྱི་ཟིན་དེ། མོར་གི་ང་ཆུང་དུས་སྐབས་ཁུར་ཆུ་དེ་བ་ར་ཟོག་བཞོས་དེ་ནས་ཕྱིར་རང་ཁྱིམ་ལས་ཙག་ཙིག་ལས་གོ་ནས་སྐབས་སྒྲ་དང་འཕྲུལ་འཁོར་ནང་ནས་རྡུང་ལེན་དང་སྒྲུང་དེ་མིན་དེ་ཞིག་གི་ཉན་ནས། མཚམས་མཚམས་མ་སྒྲུང་དང་དེ་མིན་དེ་ཉན་ནས། ང་གི་ཨ་མ་གི་རང་རང་སྙིགས་ཆེ་ལྷུང་གོ་ནི་ང་དེ་མང་ང་རིག་མྱོང་ང་། འདི་རང་གི་ན་ཆུང་གི་ཅང་མི་ཤེས་གི། འདི་མིན་དེ་དག་ཉན་ནས་ངི་འོག་གི་ད་ཆི་ཟིག་ཡིན་ན་བསམ་ཟིག་ད་རེད། ད་བར་རང་གི་ན་ཚོད་འདི་མི་ཟ་ཐོན་ནས་ཁ་བཤད་རང་ཁོ་རེ་ངང་གི་སྐལ་བཟང་གྲགས་པ་གི་སྒྲུང་དང་རྣམ་ཐར། བདུད་བྷེ་གི་རྡུང་ལེན་ལ་སོགས་པ་ཉན་ན་ཞིག་གི་ངོ་མ། ད་ཅིག་བག་ཆགས་ཙམ་མཐུག་པོ་མཐུག་པོ་ཟིག་ཡོད་གི། ད་རེད་ད་རེད། དེ་མི་རེད། དེའི་བག་ཆགས་འདྲ་རུ་ཁྲོད་ནས་ཟིག་གོ་ག་ཨོ་ལེ། དེའི་རྒྱུ་མཚན་གི་ད་ཐེངས་གི་ཆེད་སྒྲིག་འདིའི་ནང་ང་རྡུང་ལེན་ཟིག་ཅིག་ལྟ་བ་འདྲ་འདྲ་ཟིག་ཡིན་ནོ་དེ་མི་ཟིག་རེད། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་རེད། ད་འུ་གཉིས་འདྲ་ཞིག་ནི་ཕལ་ཆེར་ཕལ་ཆེར་འཚར་ལོངས་བྱུང་རྒྱུ་ཁོར་ཡུག་དེ་གཅིག་པ་འདྲ་ཅིག་རེད། ཕལ་ཆེར་གཅིག་པ་རེད་ན། ངས་ཚེ་ཆུང་ནང་ཡིན་ན་ཡང་ད་སྒྲ་དང་འཁོར་ལོ་ནང་ལ་ང་ཚོའི་མཚོ་སྔོན་གི་རླུང་འཕྲིན་ལས་ཁང་གི་དེ་སྐལ་བཟང་གྲགས་པ་གི་སྒྲུང་ཁྱིམ་ཚང་གང་དེ་ཉན་ལེ་རེད། རེད་རེད། ཨ་ནི། དེ་མ་ཚད་ད་ལྟ་ཁོ་ཚོ་རྒན་བདུད་བྷེ་ཁོང་ལ་ཚང་གི་འདོན་རྒྱུ་གི་རི་དྭགས་སྐྱོ་ལི་ཟེར་ར། རེད་རེད། དེ་ཚོ་ངས་ངའང་ཆུང་ཆུང་རེད་གི། ངས་ཨ་ཅེ་དེ་ཚོ་ངུ་འདུག་ད་ལེ། ཏག་ཏག་རེད། རི་དྭགས་སྐྱོ་ལི་ལན་ངུ། དེ་ནས་བ་ནོར་སྤྲིན་གྱི་ཕོ་ཉ་ཟེར། ང་ལ་གླུ་གཏོང་རོགས་བྱེད་ཟེར་ཡི་གེ་ས་ཕ་ཡུལ་དཀར་མཛེས་ནས་ཡར་བསྐུར། མཚོ་སྔོན་བསྐུར། ཨ་ནི་སྒུག་འདུག་རེད། ཏག་ཏག་ཟླ་བ་ཁ་ཤས། རེད། དེ་ཉི་མ་གཅིག་གཏོང་བ་རེད་གོ། གཏོང་བ་རེད། དེ་ཁོ་ཚོ་སྐྲག་ངུ་རེད། རི་དྭགས་སྐྱོ་ལི་ཟེར་རྒྱུ་དེ་ངུ་འདུག་རེད། དེ་ངོ་མ་ང་ཚོ་ལ་བག་ཆགས་ཟབ་མོ་གང་གི། ངོ་མ་རེད། ངོ་མ། གཉིས་ཀ་ལོ་རབས་80འི་སྐབས་ཀྱི་མྱི་རེད་ཨ། རེད། དེ་བར་ནས་ན་ཁྱོད་དེའི་བག་ཆགས་དག་ཞིག་གི་མཐུག་པོ་ཡོད། ལྷག་པར་དུ་དེ་བར་ཅིག་བརྙན་འཕྲིན་དང་དེ་མིན་ཅིག་ལྟ་ས་མེད་ཀ། དེ་རེད། ལྟ་ས་མེད་དུས་སྐབས་ཉན་གོ་རྒྱུ་དེ་ད་ལྟ་གོ་རྒྱུ་གཉིས་ཀྱི་དེ་རྩ་བ་ཉིད་མི་འདྲ་གི། དེ་རེད། ཉན་ན་ཅིག་མྱི་ཚང་མ་ཉན་ན་ཅིག་རང་གི་ཅིག་བག་ཆགས་འཇོག་ཚུལ་ཟིག་ད་ར་བློ་རྩེ་གཅིག་ཏུ་སྒྲིམ་དགོས་གི་རེད། སྒྲིམ་ས་ཟིག་ཡོད་ཀ་གཞན་པ། ད་བརྙན་འཕྲིན་གྱི་ནི་བལྟས་བཏང་དུས་ཀ་ན་ཤར་རུང་གོ་རྒྱུ་དེ་རེད་མ་གཏོགས་གཞན་ཕ་རོལ་དེ་བསམ་བློ་གཏོང་རྒྱུ་མེད་ཀ། དེ་རེད། དེ་ཧ་གི་ད་དེ་བཞག་བཞག་ནི་ཉན་རྒྱུ་ནི་དེ་ཉན་རྒྱུ་དེ་གཉིས་ཀྱི་རང་རང་གི་བསམ་བློ་གཏོང་སྲོལ་མི་འདྲ་ག་དེ་གི་བག་ཆགས་ཞིག་མཐུག་པོ་ཡོད་གི་ངོ་མ་རེད། ངོ་མ་རེད། ད་ལྟོས་ད་འུ་ཚང་ལོ་རབས་80་པ་ནང་སྐྱེས་རྒྱུ་ཚང་། གློག་རྡུལ་འཕྲུལ་འཁོར་ཕར་འདེད། བརྙན་འཕྲིན་ད་ལྟ་ཡང་བརྙན་འཕྲིན་ཕར་ཕྱིན་འགྲོ་ཤེས་རེད། རེད། འཕྲུལ་ཆས་གསར་པ། ངོ་མ་རེད། ད་ན་དུས་རབས་མང་པོ་ཅིག་ལ་རྒྱུན་གི་རེད། ཏག་ཏག་རེད། ཡིན་ན་ཡང་ད་རང་ཆུང་དུས་ལ་ག་དུས་གི་བག་ཆགས་བཞག་ན་ཡང་དེ་འདྲ་བྱས་ན་རང་མི་ཚེ་གཅིག་དང་འགྲོགས་འགྲོ་འདུག་གོ། ངོ་མ་རེད། དཔེ་མ་སྲིད་པ་ཏག་ཏག་གལ་ཆེན་པོ་ཅིག་རེད། རེད། ཨ་ནི་ཁྱོད་རང་ཡིན་ན་ཡང་ད་བདུད་རྩི་རེད་ལ་མ་སོང་ཟེར་རྒྱུ་གི་རྡུང་ལེན་དེ་ཡང་ཁྱེད་འདི་གཉིས་པ་ནང་ཡོད་རེད། ཨ་ནི་ང་ཚོས་ད་མཉམ་དུ་ཅིག་ཉན་ཨེ་རེད། ཡིན་རེད། ཡ་ད་ང་ཚོས་མཉམ་དུ་ནོར་བུ་གི་རྡུང་ལེན་འདི་ལ་ཅིག་ཉན། ཁྱོད་ལ་ཆང་སྦྲང་རྩིའི་ཉིང་ཁུ་བདུད་རྩི་རེད་ལ་མ་སོང་ལ། བདུད་རྩི་རེད་ལ་མ་སོང་། སེམས་སྡུག་ཕུག་གི་སྡུག་གོ་བདུད་རྩི་རང་གི་བཟོས་སོང་ལ། བདུད་རྩི་རང་གི་བཟོས་སོང་། ཡ་ཧ་ལ་ཨ་ལ་ཆི་ལ་གསེར་བཟང་ཚོམ་མདོག་གཅིག་གི་ཆང་། ཡ་ཧ་ལ་ཨ་ལ་ཆི་ལ་རིན་ཐང་གནམ་ས་ཤོར་སོང་། རིན་ཐང་གནམ་ས་ཤོར་སོང་། སེམས་དང་ལུས་པོ་གཉིས་པོ་ཁ་ཁ་རེད་ལ་མ་སོང་ལ། ཁ་ཁ་རེད་ལ་མ་སོང་། སེམས་ན་བརྩེ་བ་བསམ་ཀྱང་རྐང་ཆུང་ཐུར་ལ་ཤོར་སོང་ལ། རྐང་ཆུང་ཐུར་ལ་ཤོར་སོང་། ཡ་ཧ་ལ་ཨ་ལ་ཆི་ལ་སེམས་དང་ལུས་པོ་གཉིས་པོ། ཡ་ཧ་ལ་ཨ་ལ་ཆི་ལ་ཧྲ་འདི་ལོ་ཀ་རེད་འདུག་ཧྲ་འདི་ལོ་ཀ་རེད་འདུག། ཁྱོད་ལ་ཆང་སྦྲང་རྩིའི་ཉིང་ཁུ་བདུད་རྩི་རེད་ལ་མ་སོང་ལ། བདུད་རྩི་རེད་ལ་མ་སོང་། སེམས་སྡུག་ཕུག་གི་སྡུག་གོ་བདུད་རྩི་རང་གི་བཟོས་སོང་ལ། བདུད་རྩི་རང་གི་བཟོས་སོང་། ཡ་ཧ་ལ་ཨ་ལ་ཆི་ལ་གསེར་བཟང་ཚོམ་མདོག་གཅིག་ཆང་། ཡ་ཧ་ལ་ཨ་ལ་ཆི་ལ་རིན་ཐང་གནམ་ས་ཤོར་སོང་། རིན་ཐང་གནམ་ས་ཤོར་སོང་། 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 ལགས་སེ་ནོར་བུ། ད་དུས་ཚོད་ཀྱི་དབང་གིས་ང་ཚོས་གླུ་དབྱངས་11་དེ་དགའ་སྤྲོའི་ཕོ་ཉ་ལེ་ཚན་ནང་ནས་གྲོགས་པོ་ཚོ་ལ་འབུལ་དགོས་ན་ཡང་དུས་ཚོད་ཀྱི་དབང་གིས་འདང་ཤེས་མི་འགི་གོ། རེད། ཨ་ནི་གལ་སྲིད་ཁྱོད་ཀྱི་གླུ་དབྱངས་ཆ་ཚང་འདི་ལ་ཉན་བསམ་ན་ག་ནས་ཉན་ཆོག་ལེ་རེད། རེད། ད་གླུ་དབྱངས་དེ་ཚང་མས་ཉན་འདོད་ཡོད་ནི་ཉན་པ་པོ་ཡོད་ན། ཡོངས་འཛིན། ཡོངས་འཛིན། གཅིག་ཡོངས་འཛིན་གྱི་ཐོག་ན་གཞས་གསར་རྙིང་ཚང་མ་ཡོད། ལགས་སེ། གཅིག་རེད། དེ་ནས་གཉིས་ང་ཆོའི་རྔ་བའི་བོད་སྐད་འཕྲིན་ལམ་གྱི་སྐད་འཕྲིན་སྤྱི་སྟེགས། ལགས་སེ། ལགས་སེ། དེ་དོ་ཁུར་བྱས་ད་དེ་ཐོག་ནས་ཉན་ཐུབ་ནི་རེད། ལགས་སེ། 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 ད་ང་ཚོའི་ཁམས་པའི་བརྙན་འཕྲིན་ཁང་གི་ཁམས་པའི་དགའ་ཚལ་གྱི་ལེ་ཚན་ལ་བལྟས་དུས་དེའི་ཐོག་ནས་ཡང་ང་ཚོས་རིམ་པ་བཞིན་དུ་གླུ་དབྱངས་ཚང་མ་གྲོགས་པོ་ཚོ་ལ་འབུལ་རྒྱུ་ཡིན་གོ། ལགས་སེ། དེ་ནས་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ཨ་རེད། ཡ་ཡ་རྒན་ལགས། ལགས་སེ། ཡ་ལགས་སེ། བཀའ་དྲིན་ཆེ་རྒན་ལགས། ལགས་སེ། ཡ་གྲོགས་པོ་རྣམ་པ། ད་དེ་རིང་གི་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། ལེ་ཚན་རྗེས་མའི་ནང་ལ་ང་ཚོས་མུ་མཐུད་དུ་ནོར་བུ་གདན་འདྲེན་བྱས་ནས་ནོར་བུའི་གི་ཆེད་དུ་ཟེར་དེབ་དང་པོ་དང་དེ་མིན་སྔ་མ་ལེན་མྱོང་བའི་དགའ་བསུ་ཐོབ་ཆེ་ཤོས་ཀྱི་རྐྱང་གཞས་ཁ་ཤས་ཚང་མ་ལ་ངོ་སྤྲོད་ཞུ་རྒྱུ་ཡིན་པས་ཚང་མས་དུས་ལྟར་གསན་གཟིགས་གནང་བ་དགའ་བསུ་ཡོད། ད་ཚང་མ་ཚེ་རིང་། ཞེ་སྣང་བ་ནམ་མཁའི་ཁྱོན་ལྟར་ཡངས། སེམས་མཐུན་པ་གངས་རི་དཀར་པོ་འདྲ། གྲོགས་བརྩེ་བ་ཆུ་ཡི་རང་བཞིན་ལོ། གྲོགས་གཉིས་མི་ཚེ་སྤུན་ཟླ་ཡིན། གྲོགས་གཉིས་མི་ཚེ་སྤུན་ཟླ།